ང་ཚོ་ཐབས་མཁས་སྦྱོར་བ་10་གི་ནང་ལོགས་ལ་ཡ། སྦྱོར་བ་དང་པོ་སྒྲ་རྣམས་ལས་ནི་འདས་པ་དང་གསུངས་ཡོང་དུས། སྒྲ་བདུད་བཞི་ལས་འདས་པའི་ཐབས་མཁས་ཀྱི་སྦྱོར་བ་དེ་བཤད་ཡོང་གི་རེད། དེ་ལ་མར་འཕྲོས་བྱས་ནས། ད་ལྟ་ང་ཚོ་དེ་ཡོང་གི་རེད་བ། བདུད་བཞི་ཕྲ་རགས་དེ་ཡོང་གི་རེད་བ། འོ་ན་འདུག་སེ། འོ་ན་སྒྲ་བདུད་བཞི་ཡི་རྣམ་གཞག་ཇི་ལྟ་བུ་ཡིན་ཞེ་ན། འདི་ལ་གཉིས། བདུད་བཞི་རགས་པའི་གི་རྣམ་གཞག་གཅིག་དང་བདུད་བཞི་ཕྲ་མོའི་གི་རྣམ་གཞག་ས་བཅད་གཉིས་ཡོང་གི་འདུག་ཕྲ་རགས་གཉིས་བྱས། ད་དང་པོ་བདུད་བཞི་རགས་པའི་གི་རྣམ་གཞག་བཤད་པ་དེ་ལ་ཡང་ས་བཅད་བཞི་བྱས། བདུད་བཞི་ཡི་ངོ་བོ་བྱས། ད་བདུད་བཞི་ཡི་ངོ་བོ་ཟེར་ནས་བདུད་བཞི་དེ་ལ་ཡང་ཕུང་པོ་ཡི་བདུད། ཉོན་མོངས་པའི་བདུད། འཆི་བདག་གི་བདུད། ལྷ་ཡི་བུ་ཡི་བདུད་བཞི་དེ་རེད་བ། བྱས་ན་དེ་ཡང་རགས་པའི་དབང་དུ་བྱས་ནས་བདུད་བཞི་ཡི་ངོ་བོ་དང་། ཨ་ནི་བདུད་བཞི་འཇུག་པའི་རྒྱུ་མཚན་ཟེར་ནའང་འདྲ། བདུད་བཞི་གི་གྲངས་ངེས་དེ་རེད་བ། ཨ་ནི་བདུད་ཀྱི་སྒྲ་དོན་རེ་བྱས། བདུད་བཞི་བཅོམ་པའི་གི་ས་མཚམས། བདུད་བཞི་རགས་པས་བཅོམ་པའི་ས་མཚམས་བྱས། ད་དང་པོ་བདུད་བཞི་ཡི་ངོ་བོ་ག་རེ་རེད་ཟེར་དུས་ག་ལ་ཡ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཕུང་པོ་གི་བདུད་རགས་པ་དེ་རེད་འདུག་བ། འདུག་སེ་བྱས། དེ་ནས་རྩ་ཉོན་དྲུག་དང་ཉེ་བའི་ཉོན། ད་ཉེ་བའི་ཉོན་མོངས་པ་20་ལ་སོགས་པ་དེ་ཚོ་ཉོན་མོངས་པའི་གི་བདུད་རགས་པར་བྱས། ད་ལས་ཉོན་གྱི་དབང་གིས། ད་ལས་དང་ཉོན་མོངས། ལས་ཉོན་གྱིས་སྲོག་གི་དབང་པོ་རང་དབང་མེད་པར་འགགས་པའི་ཆ་དེ། ད་ལས་དང་ཉོན་མོངས་པའི་དབང་གིས་གསུང་གི་ཡོད་རེད་བ། སྲོག་གི་དབང་པོ་རང་དབང་མེད་པའི། ད་ང་ཚོ་འཆི་བ་ལ་རང་དབང་མེད་པ། ལས་ཉོན་གྱི་གཞན་དབང་དུ་གྱུར་དེ་ངེས་ཀྱི། ད་དེ་འདྲའི་གི། འོ་འདུག་སེ་ལས་དང་ཉོན་མོངས་དབང་གིས་སྲོག་གི་དབང་པོ་རང་དབང་མེད་པར་འགགས་པའི་ཆ་དེ། འཆི་བདག་གི་བདུད་རགས་པར་བྱས། ད་ལྷ་ཡི་བུ་བདུད་དགའ་རབ་དབང་ཕྱུག་ད་གཞན་འཕྲུལ་དབང་བྱེད་ཀྱི་བདག་པོ། ཨ་ནི་བདུད་དགའ་རབ་དབང་ཕྱུག་དེ་ལྷ་ཡི་བུ་ཡི་བདུད་ཀྱི་རགས་པ་དེ་རེད་འདུག་བ། དེ་ཡིན་པ་དེ་ཡང་ཉན་ས་ལས་གསུངས་དུས། འཕགས་པ་ཐོགས་མེད་ཀྱིས་མཛད་པའི་ཉན་ས་ལས། དེ་ལ་ཕུང་པོ་ཡི་བདུད་ནི་ཉེ་བར་ལེན་པའི་ཕུང་པོ་ལྔའོ། ད་འདི་རགས་པའི་དབང་དུ་བྱས་ནས་འགྲོ་གི་ཡོད་རེད་བ། ཕུང་པོ་ཡི་བདུད་ནི་ཉེ་བར་ལེན་པའི་ཕུང་པོ་ལྔའོ། ཉོན་མོངས་པའི་བདུད་ནི་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་རྣམས་སོ། ཨ་ནི་འཆི་བའི་བདུད་ནི་འཆི་བདག་གི་བདུད་ཟེར་ཡ་དེ་སེམས་ཅན་དེ་དང་དེ་དག་དེ་དང་དེ་དག་ཐམས་ཅད། དེ་དག་ག་དེ་དག་སེམས་ཅན་གྱི་རིགས་དེ་དང་དེ་ལས་དེ་དག་ནི་འཆི་བའི་དུས་བྱས་པ་གང་ཡིན་པའོ། ལས་དང་ཉོན་མོངས་དབང་གིས་ཨ་ནི་འཆི་བ་དེ། འདུག་སེ། ལྷ་ཡི་བུ་ཡི་བདུད་ནི་ཕུང་པོ་དང་ཉོན་མོངས་པ་དང་འཆི་བདག་གི་བདུད་ལས་ཡང་དག་པར་འདའ་བའི་ཕྱིར་དགེ་བའི་ཕྱོགས་ལ་རབ་ཏུ་བརྩོན་པ་དེ་ལ་ཡང་བར་ཆད་བྱ་བ། ད་ང་ཚོ་ཆོས་སྒྲུབ་པ་ཟེར་ན་ཡང་མི་འདུག་ཨ་ནི་འོ་དེ་ལ་ཡང་བར་ཆད་བྱེད་དེ་ངས་དེ་ལ་ལྷ་ཡི་བུ་ཡི་བདུད་གསུང་གི་ཡོད་རེད་བ། བྱས་ན་བར་ཆད་བྱ་བ་དང་རྣམ་པར་གཡེང་བར་བྱ་བའི་ཕྱིར་འདོད་པའི་ཁམས་སུ་སྐྱེས་པའི་ལྷ་ཡི་བུ་དབང་ཕྱུག་ཐོབ་པ་དག་ཉེ་བར་འོང་བ་གང་ཡིན་པ་སྟེ་ཟེར་ན། གཞན་འཕྲུལ་དབང་བྱེད་ཀྱི་བདག་པོ་བདུད་དགའ་རབ་དབང་ཕྱུག་ལ་སོགས་པ་འོང་བ་གང་ཡིན་པ་སྟེ། དེ་ནི་ལྷ་ཡི་བུ་ཡི་བདུད་ཅེས་བྱའོ་ཞེས་གསུངས་པའི་ཕྱིར། ད་འདི་བདུད་བཞིའི་ངོ་བོ་དེ་འགྲེལ་པ་བྱེད། ད་ས་བཅད་གཉིས་པ་བདུད་བཞི་འཇུག་པའི་རྒྱུ་མཚན་དེ་རེད་བ། ད་བདུད་བཞི་འཇུག་པའི་རྒྱུ་མཚན་ཟེར་ན་འདྲ། བདུད་བཞི་གི་གྲངས་ངེས་དེ། བདུད་བཞི་གྲངས་ངེས་ག་རེ་ཟེར་དུས་བྱས་ན། གང་ཆེ་བའི་དབང་དུ་བྱས་པ་ཡིན་ན། བྱས་ན་གང་ཆེ་བའི་དབང་དུ་བྱས་ན་ཕུང་པོ་གི་བདུད་བྱེད། གང་གིས་ཆེ་བའི་དབང་དུ་བྱས་ན་ཉོན་མོངས་པའི་བདུད་བྱེད། འཆི་བ་རང་གི་ངོ་བོའི་དབང་དུ་བྱས་ན་འཆི་བདག་གི་བདུད་བྱེད། འཆི་བ་ལས་འདའ་བ་ལ་གེགས་བྱེད་པའི་དབང་དུ་བྱས་པ་ཡིན་ན་ལྷ་ཡི་བུ་ཡི་བདུད་བཞག་པའི་ཕྱིར་ཏེ། ཉན་ས་ལས། དེ་ལ་གང་དུ་འཆི་བ་དང་། བྱས་ཙང་གང་དུ་འཆི་བ། གང་གིས་འཆི་བ། འཆི་བ། འཆི་བའི་ངོ་བོ། ཨ་ནི་ག་རེ་ཟེར། འཆི་བ་ལས་འདའ་བར་བྱེད་པ་ལ་ཡང་ཨ་ནི་ག་རེ་ཟེར། བར་དུ་གཅོད་པ་ཟེར་གྱི་རེད་བ། བྱས་ཙང་དེ་ཡིན་ཏེ། དེ་ལ་གང་དུ་འཆི་བ་དང་། གང་གིས་འཆི་བ་དང་། འཆི་བ་དེ་གང་ཡིན་པ་དང་། བར་ཆད་ཀྱི་དངོས་པོ་གང་གིས་འཆི་བ་ལས་ཡང་དག་པའི་མི་འདའ་བར་བྱེད་པ་དེ་དག་ནི་གི་དབང་དུ་བྱས་ན་ནི་བདུད་བཞི་ཡི་རྣམ་པར་གཞག་པ་ཡིན་ཏེ། ད་བདུད་བཞི་གི་འཇུག་པའི་རྒྱུ་མཚན་ཟེར་ནའང་འདྲ། བདུད་བཞི་གི་གྲངས་ངེས་ཟེར་ནའང་འདྲ། གཅིག་པ་བྱེད། ད་གསུམ་པ། གསུམ་པ་ག་རེ་ཟེར་ན་ད་སྒྲ་བཤད་དེ་རེད་བ། འོ་སྒྲ་བཤད་དེ། ད་འཆི་མེད་ཀྱི་གོ་འཕང་ཐོབ་པ་ལ་བར་དུ་གཅོད་པའི་བྱེད་པས་ན་བདུད་ཞེས་བརྗོད་པའི་ཕྱིར། ད་འཆི་བ་མེད་པའི་གོ་འཕང་འདི་ལ་ཡང་། ཉན་ཐོས་ཀྱི་འཆི་མེད་གོ་འཕང་དང་ཐེག་ཆེན་གྱི་འཆི་མེད་གོ་འཕང་གཉིས་བཞག་ནས། ཉན་ཐོས་ཀྱི་འཆི་མེད་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་བར་དུ་གཅོད་པའི་ཆ་ནས། བར་དུ་གཅོད་པར་བྱེད་པའི་ཆ་ནས་བདུད་ཅེས་དང་། ཡང་ཐེག་ཆེན་གྱི་འཆི་བ་མེད་པའི་གོ་འཕང་ཐོབ་པ་ལ་བར་དུ་གཅོད་པར་བྱེད་པའི་ཆ་ནས་བདུད། འདུག་སེ། ད་བདུད་བཞི་བཅོམ་པའི་གི་ས་མཚམས་ལ་གཉིས་ཏེ། ད་བདུད་བཞི་བཅོམ་ཚུལ་དེ་ལ་ཡང་ས་མཚམས་སོ་སོ་བཤད་ཡིན་ཏེ། ཉན་ཐོས་སྡེ་པའི་གི་ལུགས་དང་ཐེག་ཆེན་པའི་ལུགས་གཉིས་བྱས། ད་དང་པོ་ཉན་ཐོས་སྡེ་པའི་གི་ལུགས་གཞི་བྱས་པ་ཡིན་ན། ད་ང་ཚོ་བྱེ་བྲག་སྨྲ་བ་མདོ་སྡེ་པ་གི་གསུང་སྟངས་དེ་རེད་བ། བྱས་ཙང་དེ་ཡིན་དུས་ག་ལ་ཡང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་སུ་ལ་ཡང་། སུ་ལ་ཡང་བདུད་བཏུལ། ད་སུ་ལ་ཟེར་དུས་ང་རང་ཚོ་སུ་ལ་ཡང་། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ཤིང་གི་དྲུང་དུ་ལ་ཡང་། ད་སུའི་གཙང་ལ་ཡང་ཐུགས་བྱམས་པའི་གི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ཡིན་དུས་ག་ལ། ཨ་ནི་བདུད་བཞི་དཔུང་དང་བཅས་པ་བཏུལ་བར་མཛད་པ་རེད་བ། བྱས་ཙང་དེ་ཡིན་དུས་སུ་ལ་བདུད་བཏུལ་ཅེས་གསུང་གི་ཡོད་རེད་བ། ཐོ་རངས་ལ་ཉོན་མོངས་པའི་བདུད་དང་ཟེར་དུས་ག་ལ་ཡང་། ད་ས་ག་ཟླ་བའི་ཚེས་པ་15་ལ་ཡང་། 15་གི་ཐོ་རངས་ལ་ཡང་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། ཤེས་བྱ་ཡི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་སྤངས་བྱས་ནས་ མངོན་པར་རྫོགས་པར་སངས་རྒྱས་པ་ཡིན་སོང་ཙང་ཉོན་མོངས་པའི་བདུད་བཅོམ་པ་བྱེད། ད་ཡངས་པ་ཅན་ལ་ཡང་སྐུ་ཚེ་ཟླ་བ་གསུམ་བྱིན་གྱིས་བརླབས་བྱས་ནས་ཨ་ནི་བཞུགས་པ་ཡིན་སོང་ཙང་འཆི་བ་ལ་དབང་ཐོབ་པའི་རྟགས་དེ་གསུང་གི་ཡོད་རེད། བྱས་ན་དེ་ཡིན་སོང་ཙང་འཆི་བདག་གི་བདུད་བཅོམ་པ་བྱེད། ཨ་ནི་བྱ་གྲུང་དུ་ཟེར་དུས་སྐབས་ལ་ཡང་རྩྭ་མཆོག་གྲོང་རེད་བ། རྩྭ་མཆོག་གྲོང་དུ་ད་ལྷ་མིན་མྱ་ངན་ལས་འདས་པའི་ཕུང་པོ་མྱ་ངན་ད་ང་ཚོས་མྱ་ངན་ལས་འདས་པའི་ཚུལ་བསྟན་པ་ཟེར་ན་ཡང་ད་བྱེ་བྲག་སྨྲ་བ་དང་སྡེ་པའི་ལུགས་ལ་ཁོ་མྱ་ངན་ལས་འདས་པ་མཚན་ཉིད་པ་བཞག་ཡོང་དགོས་ཤེ་ན། དེ་འདྲ་ཡིན་སོང་ཙང་ལྷ་མིན་མྱ་ངན་ལས་འདས་པའི་ཚེ་ན་མར་མེ་འཆི་བར་གྱུར་པ་ནང་བཞིན་བྱས་ནས་ཕུང་པོ་ཐམས་ཅད་རྒྱུན་ཆད་དགོས་ཀྱི་ཡོད་རེད་ཤེ་ན། དེ་ཡིན་སོང་ཙང་འོ་འདུག་སེ་བྱས་ནས་ཕུང་པོ་ཡི་བདུད་དེ་བཏུལ་བ་རེད། ལྷ་མིན་མྱ་ངན་ལས་འདས། ལྷ་མིན་མྱང་འདས་མངོན་དུ་བྱས་པ་ན་ཕུང་པོ་ཡི་བདུད་བཏུལ་ཡོད་ཀྱི་འདོད་པའི་ཕྱིར་རོ། དེ་ཉི་ཁྲི་འདི་ཉིད་བཤད་སྟངས་དེ་བྱས། ད་ཐེག་པ་ཆེན་པོའི་གི་ལུགས་བཤད་སྟངས་བྱས་པ་ཡིན་ན་དེ་ཡང་ཐེག་དམན་གྱི་དབང་དུ་བྱས་ནས་ཡང་བདུད་ཀྱི་བྱུང་ཚུལ། ད་བདུད་ཀྱི་བྱུང་ཚུལ་གཅིག་དང་ཐེག་ཆེན་གྱི་དབང་དུ་བྱུང་ཚུལ་མི་འདྲ་གཉིས་ཡོང་གི་རེད་བ། ཐེག་དམན་གྱི་ཡང་ལམ་བགྲོད་ཚུལ་གྱི་སྒོ་ནས་བཤད་ཡོང་དུས་སྐབས་ལ་ཡང་བདུད་ཀྱི་མཚམས་ག་བ་ག་བ་ནས་བྱུང་གི་ཡོད་མེད། ད་དེ་ག་ནང་བཞིན་ཐེག་པ་ཆེན་པོའི་གི་ལམ་ཡང་ས་བཅུ་ལམ་ལྔ་ཡང་བགྲོད་ཡོང་དུས་སྐབས་ལ་ཡང་བདུད་ཀྱི་གི་བྱུང་བའི་མཚམས་དེ་ག་བ་ག་བ་ནས་བཞག་གི་ཡོད་མེད། ད་གཉིས་ཡོང་གི་འདུག་བ། ད་དང་པོ་ཐེག་དམན་གྱི་དབང་དུ་བྱས་པ་ཡིན་ན། ཐེག་དམན་གྱི་མཐོང་ལམ་ཐོབ་ཡོང་དུས་སྐབས་ལ་ཡང་ལྷ་ཡི་བུ་ཡི་བདུད་རགས་པ་བཅོམ་པ་རེད། རྒྱུ་མཚན་ག་རེ་ཟེར་དཀོན་མཆོག་གསུམ་ལ་ཡང་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་ཀྱི་ཡོད་རེད་བ། འོ་དེ་བཞིན་ད་ཁ་སང་ང་ཚོ་ཆེན་པོ་འདུས་པའི་རྟགས་བཀོད་དང་འགྲོ་བ་ནི། བདེན་གསུམ་ཐོག་ལ་ཨ་ནི་ག་རེ་ཟེར། ཚུལ་ཁྲིམས་དང་ཆོས་ལ་ཤེས་ནས་དད་པ་ཐོབ་ཟེར་ཡོད་ལ་ངོ་དེ་ནི་ཨ་ནི་ངོ་དེའི་དགེ་འདུན་དག་ལ་ཡང་ཟེར་དུས་སྐབས་ལ་ཡང་བདེན་པ་དང་པོ་གསུམ་མངོན་སུམ་གྱིས་རྟོགས་འོང་དུས་སྐབས་ལ། ཆོས་དཀོན་མཆོག་ལ་ཡང་ཤེས་ནས་དད་པ་ཐོབ་ཡ་དང་། ལམ་བདེན་མངོན་སུམ་གྱིས་རྟོགས་ཡོང་དུས་སྐབས་ལ་དགེ་འདུན་དཀོན་མཆོག་དང་ཨ་ནི་ག་རེ། ཆོས་དཀོན་མཆོག་གཉིས་རེད་པས། ད་དེ་འོ་འདུག་སེ་ནས་ང་ཚོ་དེ་མཛོད་ནང་ལ་ཡོད་པ་ནང་བཞིན་བྱས་ནས། རེད། མཛོད་ནང་ལོགས་ལ་ཡང་བདེན་གསུམ་ཐོག་ན་ཚུལ་ཁྲིམས་དང་ཆོས་ལ་ཤེས་ནས་དད་པ་ཐོབ། ལམ་དངོས་རྟོགས་ནས་སངས་རྒྱས་དང་དེའི་དགེ་འདུན་དག་ལ་ཡང་ཟེར་ལ་རེད་བ། ལམ་བདེན་མངོན་སུམ་གྱིས་རྟོགས་འགྲོ་དུས་སངས་རྒྱས་དང་དགེ་འདུན་ལ་ཡང་ཤེས་ནས་དད་པ་ཐོབ་ཡ་དང་། བདེན་པ་དང་པོ་གསུམ་མངོན་སུམ་གྱིས་རྟོགས་འགྲོ་དུས་སྐབས་ལ་ཡང་དཀོན་མཆོག་གསུམ་གྱི་ནང་ནས་ཡང་ཆོས་དཀོན་མཆོག་ལ་ཤེས་ནས་དད་པ་ཐོབ་པ་གསུང་གི་ཡོད་བ། ད་དེ་བྱས། རྒྱུ་མཚན་ག་རེ་ཟེར་ན་དཀོན་མཆོག་གསུམ་ལ་ཡང་ཤེས་ནས་དད་པ་ཐོབ་པ་ཡིན་སོང་ཙང་ལྷ་ཡི་བུ་ཡི་བདུད་ལ་སོགས་པ་གིས་ཨ་ནི་ལམ་ལོག་པ་ལ་ཁྲིད་པ་ཟེར་ན་ཡང་མི་འདུག་བར་དུ་གཅོད་ཐུབ་ཀྱི་མ་རེད། བར་གཅོད་བྱེད་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་བ། འདུག་སེ། ད་དམན་པའི་ལྷ་མིན་མྱ་ངན་ལས་མྱང་འདས་ཐོབ་འགྲོ་དུས་སྐབས་ལ་ཡང་ཉོན་མོངས་པའི་བདུད་རགས་པ་བཅོམ་སྟེ། དམན་པའི་ལྷ་བཅས་མྱང་འདས་ངང་། མྱང་འདས་དུ་ད་ལྷ་བཅས་མྱང་འདས་ཉོན་སྒྲིབ་སྤངས་པའི་སོ་སོར་ཐར་འགོག་དེ་རེད་བ། བྱས་ཙང་དམན་པའི་གི་ལྷ་བཅས་མྱང་འདས་ཐོབ་པ་ན་ཉོན་མོངས་པའི་གི་བདུད་རགས་པ་དེ་བཅོམ་པ་བྱེད། རྒྱུ་མཚན་ག་རེ་ཟེར་ན་ཉོན་སྒྲིབ་མ་ལུས་པ་སྤངས་པའི་ཕྱིར། འདུག་སེ། ད་གཉིས་ཀ་ཆད་ལས་རྣམ་པར་གྲོལ་བའི་དགྲ་བཅོམ། ཤེས་རབ་རྐྱང་པ་གཅིག་ལས་གྲོལ་བའི་དགྲ་བཅོམ་པ། གཉིས་ཀ་ཆད་རྣམ་པར་དགྲ་བཅོམ་པ་གཉིས་ཡོད་པ་དེའི་ནང་ལོགས་ལ་ཡང་གཉིས་ཀ་ཆད་ལས་རྣམ་པར་དགྲ་བཅོམ་པ་ཟེར་དུས་ཉོན་མོངས་པའི་སྒྲིབ་པ་ལས་གྲོལ་བ་མ་ཟད་སྙོམས་འཇུག་གི་སྒྲིབ་པ་ལས་ཡང་གྲོལ་ནས་ངེས་དེ་ལ་གཉིས་ཀ་ཆད་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་གསུང་གི་ཡོད་པ་དེ་གིས་ད་འཆི་བདག་གི་བདུད་རགས་པ་བཅོམ་སྟེ། བྱས་ན་རྒྱུ་མཚན་ག་རེ་ཟེར་ན་ཚེ་ཡི་འདུ་བྱེད་བྱིན་གྱིས་བརླབས་པར་དབང་བའི་ཕྱིར་རོ། བྱས་ན་གཉིས་ཀ་ཆད་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་གིས་བྱས་ན་དངོས་གཞི་ཐོབ་ཚར་ཡིན་སོང་ན། ཏིང་ངེ་འཛིན་ལ་ཡང་སྙོམས་པར་ཞུགས་བྱས་ནས་ཨ་ནི་ཚེ་ལ་ཡང་བྱིན་གྱིས་བརླབས་བྱས་ནས་ཚེ་རིང་རུ་བཏང་ཡག་གི་དེ་ཐོབ་ཐུབ་ཀྱི་བཏང་ཐུབ་ཀྱི་ཡོད་རེད། བྱས་ན་དེ་ཡིན་སོང་ཙང་འོ་ད་འདུག་བྱས་ནས་ལྷ་མིན་གཉིས་ཀ་ཆད་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་དེ་གིས་ག་རེ་ཟེར་སོང་འཆི་བདག་གི་བདུད་རགས་པ་བཅོམ་པ་རེད། ག་རེ་ཟེར་ན་ཚེ་ཡི་འདུ་བྱེད་བྱིན་གྱིས་བརླབས་བྱས་ནས་ཨ་ནི་ཕར་ཚེ་རིང་རུ་བཏང་ནས་བཞུགས་ཐུབ་ཀྱི་ཡོད་རེད་བ། འདུག་བྱས། ད་དམན་པའི་ལྷ་མིན་མྱང་འདས་ཐོབ་ནས་ཕུང་པོ་ཡི་བདུད་རགས་པ་བཅོམ་སྟེ། རྒྱུ་མཚན་ག་རེ་ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཕུང་པོ་བཅོམ་པའི་ཕྱིར་དེ་རེད་བ། ད་ལྷ་མིན་མྱང་འདས་ཐོབ་འགྲོ་དུས་སྐབས་ལ་ཡང་ཟག་བཅས་ཉེ་བར་ལེན་ཕུང་པོ་ལྷག་མེད་ཟེར་ཏེ་ལྷག་མ་ག་རེ་མེད་པ་ཟེར་ཏེ་སྡུག་བསྔལ་གྱི་ཕུང་པོ་མེད་པ་དེ་ལ་ལྷག་མ་མེད་པ་ཟེར་གྱི་ཡོད་རེད་བ། འོ་ད་འདུག་སེ་ཡིན་དུས་སྐབས་ལ་ཡང་ཕུང་པོ་གི་བདུད་རགས་པ་དེ་བཅོམ་པ་བྱེད། འདུག་སེ། ད་འདི་ཐེག་དམན་གྱི་དབང་དུ་བྱས་ནས་ད་ལམ་གྱི་ས་མཚམས་བྱས་པ་ཡིན་ན་འོ་ད་འདུག་སེ་རེད། བདུད་བཞི་བྱུང་ཚུལ་བདུད་བཞི་རགས་པ་བཅོམ་ཚུལ་དེ་འགྲེལ་པ་བྱས། ད་གཉིས་པ་ཐེག་ཆེན་གྱི་དབང་དུ་བྱས་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷ་ཡི་བུའི་བདུད་རགས་པ་བཅོམ་སྟེ། ད་ང་ཚོ་བྱང་སེམས་དབང་རྣོན་ཡིན་ན་ད་གཞི་ལམ་འབྲས་ཐོབ་ཡོད་དུས་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་ཡོད་རེད། བྱས་ན་འདི་ཡིན་སོང་ཙང་ཐེ་ཚོམ་མི་བདེ་སེལ་བ་དང་གསུངས་པ་ནང་བཞིན་བྱས་ནས་ང་ཚོ་གཞི་ལམ་འབྲས་ཐོབ་ཡོང་དུས། ད་གཞི་ལམ་འབྲས་ཕྱིར་མི་ལྡོག་པའི་རྟགས་11གི་ནང་ལོགས་ལ་ཡང་བྱས་ཙང་དཀོན་མཆོག་གསུམ་ལ་ཡང་སྐྱབས་གནས་ཡིན་མིན་ཐེ་ཚོམ་ཟ་ཡི་གི་ཐེ་ཚོམ་ཟད་པ། ཐེ་ཚོམ་ཟད་པ་དེ་ཡོང་དགོས་པ་བྱས་ཙང་དེ་ཡིན་སོང་ཙང་འོ་འདུག་སེ་དེ་ག་ལ་ཡང་ལྷ་ཡི་བུ་གི་བདུད་རགས་པ་དེ་བཅོམ་པ་རེད། བཅོམ་སྟེ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར། ད་ཐེག་དམན་གྱི་དབང་དུ་བྱས་ཡོང་དུས་ག་ལ་ཡང་མཐོང་ལམ་ནས་བར་དུ་ཡོང་གི་ཡོད་མ་རེད་བ། འདུག་སེ། ད་ས་བརྒྱད་པ་ཐོབ་འགྲོ་དུས་ག་ལ་ཡང་བདུད་གཞན་གསུམ་གྱི་རགས་པ་བཅོམ་སྟེ། ས་བརྒྱད་པ་ཐོབ་འགྲོ་དུས་ད་བདུད་གཞན་གསུམ་གྱི་རགས་པ་གསུམ། བདུད་གཞན་རགས་པ་གསུམ་ཟེར་དུས་ག་ལ་ཡང་ཉོན་མོངས་པའི་བདུད་དང་ཨ་ནི་ཕུང་པོ་ཡི་བདུད་དང་འཆི་བདག་གི་བདུད་དེ་རེད་བ། ད་ལྟ་ང་ཚོ་ ཕྱིར་མི་ལྡོག་པའི་རྟགས་ཐོབ་འགྲོ་དུས་ལྷ་ཡི་བུ་ཡི་བདུད་བཅོམ་པ་བྱེད། ས་བརྒྱད་པ་ཐོབ་འགྲོ་དུས་ག་ལ་ཡ། ཨ་ནི་ཉོན་མོངས་པའི་བདུད་དང་ཕུང་པོ་ཡི་བདུད་དང་ཨ་ནི་འཆི་བདག་གི་བདུད་གསུམ་རགས་པ་གསུམ་དུ་བཅོམ་སྟེ་རྣམ་པར་མི་རྟོག་པའི་ཡེ་ཤེས་ལ་ཡང་དབང་བསྒྱུར་ཐོབ་པའི་ཕྱིར་རོ། ད་འདིའི་སྐོར་ལ་ཡང་ཏོག་ཙམ་ཅིག་མཐའ་དཔྱོད་དང་ད་ག་ནང་བཞིན་གྱི་གསེར་ཕྲེང་ནང་ལ་དེ་གསུང་སྟངས་མི་འདྲ་ཡོང་གི་འདུག་བ། བྱས་ཙང་གསེར་ཕྲེང་ནང་བྱས་པ་ཡིན་ན། ད་ནི་འདི་གི་བྱས་པ་གསེར་ཕྲེང་ཤོག་གྲངས་བྱས་ན་363་ནང་ལ་ཡོང་གི་འདུག་བ། 363། གང་ནས་འཇུག་པའི་ཚུལ་གསུམ་གྱི་རིགས་པ་ནི། ས་བཅད་གསུམ་པ་དེ་བྱས་ནས་ཉོན་མོངས་པའི་བདུད་ས་བརྒྱད་པ་ནས་དང་། འཆི་བའི་བདུད་ལ་ལས་ཉོན་གྱི་དབང་གིས་འཆི་བ་ས་དང་པོ་ནས་མེད་ཀྱང་། ཡིད་ལུས་ཀྱི་འཆི་འཕོ་བ་དེ་ཕྲ་མོ་དེ་རེད་བ། སངས་རྒྱས་མ་ཐོབ་ཀྱི་བར་དུ་མི་ལྡོག་པས་འཆི་བའི་བདུད་དང་། ཕུང་པོ་ཡི་བདུད་སངས་མ་རྒྱས་བར་དུ་སངས་མ་རྒྱས། ཕུང་པོ་ཡི་བདུད་སངས་རྒྱས་མ་ཐོབ་བར་དུ་དང་ལབ་ཀྱི་འདུག་བ། ཅེས་འདི་མདོར་བསྡུས་ན་ང་ཚོ་འཆི་བདག་གི་བདུད་ལས་དང་ཉོན་མོངས་དབང་གིས་འཆི་བ་ལ་བྱེད་ཀྱི་ཡིན་ན་ས་དང་པོ་ནས་བཅོམ་པ་ནས་གསུངས་ཡོང་གི་འདུག་བ། བྱས་ཙང་དེ་ཡང་ང་ཚོ་རྒྱུ་མཚན་ག་རེ་ཟེར་དུས་ག་ལ་བྱས་ཙང་། འཆི་བདག་གི་བདུད་དེ་ས་དང་པོ་ནས་བཅོམ་པ་ཡིན་པར་ཐལ། ལས་དང་ཉོན་མོངས་དབང་གིས་འཆི་བ་དེ་ས་དང་པོ་ནས་བཅོམ་པས། བཅོམ་པ་དང་ས་དང་པོ་ནས་སྤངས་པས། སྤངས་པ་དང་རྒྱུད་བླ་མ་གི་དེ་ཡོད་རེད། འཕགས་པ་རྣམས་དང་འགལ་བ་དང་། འཆི་བའི་སྡུག་བསྔལ་རྩད་ནས་སྤོང་། ལས་དང་ཉོན་མོངས་དབང་གིས་འཆི། དེ་ལ་དེ་མེད་ཕྱིར་དུ་མེད་གསུངས་ཡོད་དུས་བྱས་ན་བྱང་སེམས་འཕགས་པ་ལ་ཡང་ལས་དང་ཉོན་མོངས་དབང་གིས་འཆི་བ་དང་ལས་དང་ཉོན་མོངས་དབང་གིས་རྒ་བ་དང་ན་བ་ལ་སོགས་པ་རྩད་ནས་སྤངས་ཚར་བ་ཡིན་གསུངས་རེད་བ། བྱས་ཙང་དེའི་ཁ་ཐོག་གི་ཕར་ཕྱིན་མཐའ་དཔྱོད་ནང་ལ་བྱས་པ་ཡིན་ན་ཡང་བྱས་ཙང་གཞན་ཡང་དེ་མི་འཐད་པར་ཐལ། བྱང་སེམས་འཕགས་པ་ལ་ལས་ཉོན་གྱི་འཁོར་བ་སྐྱེ་བའི་ལས་ཉོན་གྱི་འཁོར་བའི་གི་སྐྱེ་མཆེད་སྤངས་པའི་གང་ཟག་ཡིན་པའི་ཕྱིར་ཏེ་གསུངས་ཡོད་དེ། རྒྱུད་བླ་མ་གི་ལུང་དྲངས་ནས་འཕགས་པ་རྣམས་དང་འགལ་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤོང་གསུངས་ཡོད་དེ། བྱས་ཙང་ལས་དང་ཉོན་མོངས་དབང་གིས་འཆི་བ་དེ་ན་ང་ཚོ་འཆི་བདག་གི་བདུད་ད་གིན་ང་ཚོ་བདུད་བཞི་རགས་པ་ཡི་ངོས་འཛིན་བྱེད་ཡོང་དུས་ག་ལ་ཡ། འཆི་བདག་གི་བདུད་དེ་ག་རེ་བཞག་གི་རེད། ཁྱོད་དེ་འཆི་བདག་གི་བདུད་རགས་པ་དེ་ག་རེ་བཞག་གི་རེད་གསུངས་ཡོང་དུས་ག་ལ་ཡ། ད་གིན་དེ་ལ་ཡིན་པ། ལས་ཉོན་གྱི་སྲོག་གི་དབང་པོ་རང་དབང་མེད་པའི་འགག་པའི་ཆ་དེ་འཆི་བདག་གི་བདུད་རགས་པ་ལ་བཞག་ཡོད་རེད་བ། བྱས་ཙང་དེ་བཞག་པ་ཡིན་ན་ཁྱེད་ས་དང་པོ་ནས་བཅོམ་པའི་ཕྱིར། བཅོམ་པ་དང་ད་གིན་མཐའ་དཔྱོད་དང་རྒྱུད་བླ་མ་གཉིས་ཀ་ནང་ལ་གསལ་པོ་བྱས་ནས་གསུངས་ཡོང་གི་འདུག་བ། བྱས་ཙང་རྒྱུད་བླ་མ་ནང་འཕགས་པ་རྣམས་དང་འགལ་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤོང་ཞེས་གསུངས་པའི་ཕྱིར། ས་དང་པོ་ནས་བཅོམ་ཚར་བའི་སྤངས་ཚར་བའི་ཕྱིར། མཐའ་དཔྱོད་ནས་བྱས་ན་ཡང་བྱང་སེམས་འཕགས་པ་ཡིན་ན་བྱང་སེམས་འཕགས་པ་ལ་ལས་ཉོན་གྱི་འཁོར་བ་སྐྱེ་མཆེད་སྤངས་པའི་གང་ཟག་ཡིན་པའི་ཕྱིར་ཏེ་གསུངས་ཡོང་གི་འདུག་ཞེས་གསུངས་པའི་ཕྱིར། དེ་ཡིན་ན་ས་བརྒྱད་པ་ནས་བདུད་བཞི་ག་ཚོད་བདུད་གཞན་གསུམ་རགས་པ་བཅོམ་སྟེ་རྣམ་པར་མི་རྟོག་པའི་ཡེ་ཤེས་ལ་དབང་ཐོབ་པའི་ཕྱིར་གསུངས་པ་རེད་བ། བྱས་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་ཡོང་དུས་ལྷ་ཡི་བུ་ཡི་བདུད་རགས་པ་བཅོམ་པ་རེད། ས་བརྒྱད་པ་ཐོབ་ཡོང་དུས་ག་ལ་ཡང་བདུད་གཞན་གསུམ་རགས་པ་དེ་བཅོམ་པ་རེད། རྒྱུ་མཚན་ག་རེ་ཟེར་ན་རྣམ་པར་མི་རྟོག་པའི་ཡེ་ཤེས་ལ་དབང་བསྒྱུར་ཐོབ་པའི་ཕྱིར་གསུངས་ཡོད་རེད། བྱས་ཙང་དེའི་གསུང་གི་ནང་ལོགས་ལ་ཡང་ཨ་ནི་འཆི་བདག་གི་བདུད་དེ་ཆོས་ཅན། ས་བརྒྱད་པ་ནས་བཅོམ་པ་ཡིན་པར་ཐལ། མ་ཡིན་པར་ཐལ། ས་དང་པོ་ནས་བཅོམ་ཚར་བའི་ཕྱིར། ཡིན་པར་ཐལ། གསེར་ཕྲེང་དང་ད་ག་ནང་བཞིན་གྱི་ཕར་ཕྱིན་མཐའ་དཔྱོད་སྐབས་གཉིས་པའི་མཐའ་དཔྱོད་རེད་བ། ད་ག་ནང་བཞིན་གྱི་རྒྱུད་བླ་མ། འཕགས་པ་རྣམས་དང་འགལ་བ་འཆི་བའི་སྡུག་བསྔལ་རྩད་ནས་སྤོང་ཞེས་གསུངས་པའི་ཕྱིར། འོ་དེ་དོགས་གཅོད་གནང་བསྡད་ཀྱི་འདུག་བ། ད་ལྟ་གཉིས་ལ་ཡང་ས་བརྒྱད་པ་ཐོབ་ནས་ཉོན་མོངས་པའི་བདུད་དེ་བཅོམ་པ་ཡིན་པར་ཐལ། ད་ཟེར་དེ་གཏོང་དགོས་རེད་བ། ས་བརྒྱད་པ་ཐོབ་ནས་ཉོན་མོངས་པའི་བདུད་རགས་པ་དེ་བཅོམ་པ་ཡིན་པར་ཐལ། ད་ཉོན་མོངས་པའི་བདུད་རགས་པ་གསུང་དགོས་རེད་བ། ཉོན་མོངས་པའི་བདུད་ཕྲ་མོ་དེ་སངས་རྒྱས་མ་ཐོབ་ཀྱི་བར་དུ་མི་འབྱུང་བ་བྱེད། ད་ས་བརྒྱད་པ་ཐོབ་ནས་དེ་ཉོན་མོངས་པའི་བདུད་རགས་པ་བཅོམ་པ་ཡིན་པར་ཐལ། འདོད་ཟེར་ན་ཉོན་མོངས་པའི་བདུད་རགས་པ་བཅོམ་པ་ཡིན་ན་ཉོན་མོངས་པའི་བདུད་རགས་པ་བཅོམ་པ་མ་ཡིན་པར་ཐལ། ཉོན་མོངས་པའི་བདུད་རགས་པ་ཡོད་པའི་ཕྱིར། ཉོན་མོངས་པའི་བདུད་རགས་པ་ཡོད་པར་ཐལ། ཉོན་སྒྲིབ་ཡོད་པའི་ཕྱིར། ཉོན་མོངས་པའི་ས་བོན་ཡོད་པའི་ཕྱིར། ད་གཅིག་པ་རེད་བ། ཉོན་མོངས་པའི་ས་བོན་ཡོད་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཉོན་མོངས་པའི་ས་བོན་དེ་ཉོན་མོངས་པའི་བདུད་རགས་པ་ཡིན་པའི་ཕྱིར། དེ་ལྟར་ང་ཚོ་མཐའ་དཔྱོད་ནང་ལོགས་ལ་ཡང་། བདུད་བཞི་གི་མཚན་ཉིད་བཤད་པའི་ཁ་ཐོག་ལ་ཉོན་མོངས་པའི་བདུད་ཀྱི་མཚན་ཉིད་བཤད་ཡོད་ནས་ཁ་ཅིག་གིས། སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པའི་སེམས་བྱུང་གང་ཞིག་གཙོ་བོ་དམིགས་པའི་ལྷག་བཅས་མྱང་འདས་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པའི་རིགས་སུ་གནས་པ་དེ་ཉོན་མོངས་པའི་བདུད་ཀྱི་མཚན་ཉིད་ལ་བཞག་འདུག་བ། ཞེས་དང་དེ་མི་འཐད་པའི་རང་ལུགས་ཀྱི་བར་བཀག་ཡོད་དེ། མཚན་ཉིད་གཉིས་པ་མི་འཐད་པ་དང་ཉོན་མོངས་པའི་ས་བོན་དེ། ཉོན་མོངས་པའི་ས་བོན་དེ་ཉོན་མོངས་པའི་བདུད་གང་ཞིག་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པའི་གི་སེམས་བྱུང་མ་ཡིན་པའི་གསུངས་ན་དང་པོ་དེ་ལྟ། ཁོ་ཉོན་མོངས་པའི་བདུད་ཡིན་སྟངས་ག་རེ་ཟེར་ན་ཉོན་མོངས་པའི་གི་ས་བོན་དེ་ཉོན་མོངས་པའི་བདུད་ཡིན་སྟངས་ག་རེ་རྒྱུ་མཚན་ག་རེ་དང་པོ་དེ་ལྟ། ཉོན་མོངས་པའི་བདུད་རགས་པ་ཡིན་པས་གསུངས་གི་འདུག་ཞེ་ན་ཉོན་མོངས་པའི་བདུད་རགས་པ་ཡིན་ན་ཉོན་མོངས་པའི་བདུད་ཡིན་པས་ཁྱབ་རོ། སོང་ཙང་ཉོན་མོངས་པའི་ས་བོན་དེ་ཆོས་ཅན། ཉོན་སྒྲིབ་ཀྱི་ས་བོན་གྱིས་གསུང་གི་འདུག་དེ་ན་ཉོན་སྒྲིབ་ཀྱི་ས་བོན་དེ་ཆོས་ཅན། ཉོན་མོངས་པའི་བདུད་ཡིན་པར་ཐལ། ཉོན་མོངས་པའི་བདུད་རགས་པ་ཡིན་པས་རྟགས་བཀོད་དོ། བྱས་ན་ཉོན་མོངས་པའི་བདུད་རགས་པ་ཡིན་ན། ཨ་ནི་ཟག་མེད་ཡིད་ཀྱི་སྐབས་སུ་ཉོན་མོངས་པའི་ས་བོན་དེ་ཆོས་ཅན། འོ་དུ་ཉོན་མོངས་པའི་ས་བོན་དེ་ཆོས་ཅན་ས་བརྒྱད་པ་ནས་བཅོམ་པ་མ་ཡིན་པར་ཐལ། ས་བརྒྱད་པ་ནི་ཡོད་པའི་ཕྱིར། ཉོན་མོངས་པའི་ས་བོན་དེ་ཤེས་སྒྲིབ་ཀྱི་ས་བོན་དང་ཉོན་སྒྲིབ་ཀྱི་ས་བོན་དེ་ས་བཅུ་རྒྱུན་མཐའ་ཡི་བར་དུ་འགྲོ་གི་ཡོད་རེད་བ། མཇུག་མཐའ་བར་ཆད་མེད་ལམ་གྱི་སྐབས་ལ་གནས་ངན་ལེན་དྲི་མ་ཕྲ་མོ་མེད་པ་བྱས། དེ་ཡི་སྔ་ལོགས་ཀྱི་བར་དུ་ལ་ཡང་ཉོན་སྒྲིབ་ཀྱི་ས་བོན་དང་ཤེས་སྒྲིབ་ཀྱི་ས་བོན་གཉིས་ཀ་འཇོག་པའི་ཕྱིར། བྱས་ཙང་དེ་ཡིན་སོང་ན་ས་བརྒྱད་པ་ནས་བཅོམ་པ་མ་ཡིན་པར་ཐལ། སྤྱི་དོན་ནི་བྱེད་ཀྱི་ཡིན་ཞེ་ན། ས་བརྒྱད་པ་ཐོབ་ནས་བདུད་གཞན་གསུམ་ལ་རགས་པ་བཅོམ་སྟེ་གསུངས་པ་མ་ཡིན་པར་ཐལ། བདུད་གཞན་རགས་པ་གསུམ་ནང་ལོགས་ལ་ཡང་ཉོན་མོངས་པའི་བདུད་རགས་པ་ས་བརྒྱད་པ་ཐོབ་ནས་མ་བཅོམ་པའི་ཕྱིར། མ་བཅོམ་པར་ཐལ། ས་བརྒྱད་པ་ཐོབ་ནས་ཉོན་མོངས་པའི་བདུད་རགས་པ་ཡོད་པའི་ཕྱིར། ཡོད་པ་ལ་ས་10་པའི་བར་དུ་ཡོད་པའི་ཕྱིར་ཏེ། ཉོན་མོངས་པའི་ས་བོན་ཡོད་པའི་ཕྱིར། ཡོད་ཆགས་པར་ཐལ། དེ་ཉོན་མོངས་པའི་བདུད་རགས་པ་ཡིན་པའི་ཕྱིར། འོ་དེ་ཡིན་པ་ལྟ་སྤྱོད་ལས་ཞེས་གསུངས་པའི་ཕྱིར། དེ་དག་ས་གཅིག་གཏོང་ཡོང་གི་འདུག་གཉིས་ད་ལྟ་ང་ཚོ་མཐའ་དཔྱོད་ནང་ལོགས་ལ་ཡང་། བདུད་བཞི་བཅོམ་ཚུལ་གྱི་ས་མཚམས་རེ་བཤད་ཡོང་དུས་ག་ལ་ཡང་མཐའ་དཔྱོད་ཀྱི་ཀློག་བྱས་ན་འགྲིག་གི་འདུག་མཐའ་དཔྱོད་ཤོག་གྲངས་117་ནང་ལ་ཡོང་གི་འདུག་གཉིས་པ་ཐེག་ཆེན་གྱི་དབང་དུ་བྱས་ན་ཕྱིར་མི་ལྡོག་པའི་རྟགས་ཐོབ་ནས། ལྷ་ཡི་བུ་ཡི་བདུད་རགས་པ་བཅོམ་སྟེ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གཙོ་བོར་གྱུར་པའི་སྟོབས་ཀྱིས་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཕྱིར། ད་ཡང་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པ་ཟེར་ཡ་དེ་གང་ལ་ཡང་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གཙོ་བོར་གྱུར་པའི་སྟོབས་ཀྱིས་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཕྱིར་གསུངས་འདུག་ད་ལྟ་སྤྱི་དོན་ནང་ལ་བྱེད་ཀྱི་ཡོད་ན་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཕྱིར། ད་དེ་ཙམ་གྱིས་མ་གཏོགས་བཀོད་མི་འདུག་འོ་ད་འདུག་སེ་བྱེད། ད་ཡིན་ནའི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གཙོ་བོར་གྱུར་པ་གསུང་ཡ་དེ་གི་སྦྱོར་ལམ་དྲོད་སྐད་ཅིག་གསུང་གི་ཡོད་རེད་བ། དེའི་གོང་ལ་ཡ། ད་གལ་སྲིད་ང་ཚོ་དོགས་གཅོད་བྱེད་ཚར་བ། སྦྱོར་ལམ་ཚོགས་ལམ་གྱི་སྐབས་སུ་སྟོང་ཉིད་དམིགས་པའི་སྒོམ་བྱུང་ཡོད་རེད། ག་རེ་སྟོང་ཉིད་དམིགས་པའི་ཞི་གནས་ཡོད་རེད་བ། ད་སྒོམ་བྱུང་གཙོ་བོར་གྱུར་པ་གསུང་ཡ་དེ་སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་གསུང་གི་ཡོད་རེད་བ། འོ་ན་དེ་ཅི་ཡ། ད་ས་བརྒྱད་པ་ཐོབ་ནས་ཉོན་མོངས་པའི་བདུད་རགས་པ་ཕལ་ཆེར་བཅོམ་སྟེ། ཉོན་སྒྲིབ་ཕལ་ཆེར་སྤངས་པས་དེ་གསུངས་ལ་ཞེ་ན། ས་བརྒྱད་པ་ཐོབ་ནས་ཉོན་མོངས་པའི་བདུད་རགས་པ་ཕལ་ཆེར་བཅོམ་སྟེ་གསུངས་པ་མ་གཏོགས། ཉོན་མོངས་པའི་བདུད་བཅོམ་པ་ཡིན་གསུངས་མི་འདུག་ཕལ་ཆེར་བཅོམ་པ་རེད། ད་ས་བརྒྱད་པ་ཐོབ་ཡོང་དུས་ཉོན་སྒྲིབ་སྐབས་དགུ་གི་ནང་ལ་ཡ། ད་སྐབས་དྲུག་བཅོམ་ཚར་བ། ད་ཆུང་ངུའི་སྐབས་གསུམ་མ་གཏོགས་ལྷག་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཕལ་ཆེར་བཅོམ་པ་རེད་བ། ཕལ་ཆེར་བཅོམ་པ་རེད་མ་གཏོགས། ཉོན་མོངས་པའི་བདུད་རགས་པ་ཕལ་ཆེར་བཅོམ་པ་ཡིན་ཏེ། ཉོན་མོངས་པའི་བདུད་རགས་པ་དེ་ལ་ཡ། སྐབས་དགུ་ཞི་ནས། ཆེན་པོ་སྐབས་གསུམ། འབྲིང་སྐབས་གསུམ་བཅོམ་ཚར་བ། ད་ལྟ་ཆུང་ངུའི་སྐབས་གསུམ་ནི་དག་པ་ས་གསུམ་གྱི་སྤང་བྱ་ལྷག་ཏུ་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་ཡང་ཉོན་མོངས་པའི་བདུད་རགས་པ་ཕལ་ཆེར་བཅོམ་པ་ཡིན་ཏེ། ཉོན་སྒྲིབ་ཕལ་ཆེར་སྤངས་པའི་རྟགས་བཀོད་འདུག་བ། བྱས་དེ་ཡིན་དུས་ཉོན་མོངས་པའི་བདུད་རགས་པ་དེ་མ་བཅོམ་པར་ཐལ། འོ་འདུག་སེ་དོགས་གཅོད་བྱས་འདུག་བྱས་ཙང་དེ་ཡིན་དུས་འདི་ག་དོ་ལ་གསེར་ཕྲེང་དང་། ད་ག་ནང་བཞིན་གྱི་སྐབས་གཉིས་པའི་མཐའ་དཔྱོད་དང་། སྐབས་བཞི་པའི་མཐའ་དཔྱོད། འོ་ཕར་ཚུར་ཞིག་བསྒྲིགས་བྱས་ནས་ཡང་དོགས་གཅོད་གནང་ཡ་འདུག་བ། ཡ་ད་འདི་ཚོ་ཏོག་ཙམ་དྲག་འདྲ་ཅིག་ཐོག་མར་ཀློག་བཞག་ཞུ་ད། ད་གཉིས་པ་བདུད་བཞི་ཕྲ་མོ་ཡི་རྣམ་པར་བཞག་པ། བདུད་བཞི་ཕྲ་མོ་ཡི་ད། བདུད་བཞི་ཕྲ་མོ་ཡི་རྣམ་པར་བཞག་པ་འཐད་པ་ཡིན། ད་རང་ལུགས་ལ་བདུད་བཞི་དེ་ལ་ཡང་བདུད་བཞི་ཀ་དེ་ལ་ཡང་ཕྲ་རགས་གཉིས་གཉིས་གསུངས་བྱས་ནས་བསྟན་པ་རེད་བ། ལྷ་ཡི་བུ་ཡི་བདུད་ལ་ཡང་ཕྲ་རགས་གཉིས་གཉིས་བྱས་ནས་གསུངས་པ་རེད་བ། ཡང་གསུང་སྟངས་ཁ་ཁ་གཞན་དག་གི་ནང་ལོགས་ལ་ཡང་བདུད་དང་པོ་གསུངས་པ་དེ་ལ་ཕྲ་རགས་གཉིས་མ་གཏོགས་ལྷ་ཡི་བུ་ཡི་བདུད་ཕྲ་རགས་མ་བྱས་པ་དེ་འདྲ་ཡོང་གི་འདུག་བ། ད་ཡིག་ཆ་བྱས་ན། བདུད་བཞི་ཀ་ལ་ཡང་ཨ་ནི་ཕྲ་རགས་གཉིས་གཉིས་བྱས་ནས་ཕྱེ་ནས་ཕྲ་མོ་ཡི་རྣམ་གཞག་རགས་པའི་རྣམ་གཞག་གཉིས་གཉིས་ཡོད་རེད། འོ་དེ་གསུངས་ཡོང་གི་འདུག་གཉིས་པ་བདུད་བཞི་ཕྲ་མོ་ཡི་རྣམ་པར་བཞག་པ་འཐད་པ་ཡིན་ཏེ། འཆི་མེད་ཀྱི་གོ་འཕང་དེ་ལ་ཡང་ད་གིན་ང་ཚོ་འོ་དེ་བྱས་ནས་བདུད་བཞི་གྲངས་ངེས་བཤད་ཡོང་དུས་ག་ལ་ཡ་བྱས་ན་ག་རེ་ཟེར་སོང་། བདུད་བཞི་གྲངས་ངེས་རེད་བ། ད་གྲངས་ངེས་བཤད་ཡོང་དུས་ཟེར་ན་ཡང་མི་འདུག་དེ་མ་བཤད་ཡོང་དུས་ཨ་ནི་འོ་རེད། སྒྲ་བཤད་དེ་བཤད་ཡོང་དུས་ག་ལ་ཡ་ད་ཁོ་གཉིས་ཀ་འགྲིག་དེ་ངན་འདྲ་བྱུང་གི་འདུག་གང་འཆི་མེད་ཀྱི་གོ་འཕང་ཐོབ་པ་ལ་བར་དུ་གཅོད་པའི་བྱེད་པའི་ཆ་ནས་བདུད་ལོག་པ་རེད། བྱས་ན་དེ་ཡིན་དུས་འཆི་མེད་ཀྱི་གོ་འཕང་དེ་ལ་ཡང་ཐེག་དམན་གྱི་དབང་དུ་བྱས་ནས་ད་ཐེག་པ་ཐུན་མོང་བའི་འཆི་མེད་ཀྱི་གོ་འཕང་གཅིག་དང་ཐེག་ཆེན་ཐུན་མོང་མ་ཡིན་པའི་འཆི་མེད་ཀྱི་གོ་འཕང་གཉིས་བཞག་བྱས་ནས་ད་དེ་ཡི་དབང་དུ་བྱས་པ་ཡིན་ན་བདུད་བཞི་ཀ་དེ་ཡོང་གི་ཡོད་རེད་བ། དེ་ན་གང་ཆེ་བ་དང་གང་གིས་ཆེ་བ་ད་གིན་ང་ཚོ་གྲངས་ངེས་སྐབས་སུ་གསུངས་པ་ནང་བཞིན་གང་ཆེ་བའི་དབང་དུ་བྱས་པ་དང་། གང་ཆེ་བའི་དབང་དུ་བྱས་ནས་ཕུང་པོ་ཡི་བདུད། གང་གིས་ཆེ་བའི་དབང་དུ་བྱས་ནས་ཉོན་མོངས་པའི་བདུད། ཨ་ནི་ཆེ་བ་རང་ངོ་བོའི་དབང་དུ་བྱས་ན་འཆི་བདག་གི་བདུད། ཆེ་བ་ལས་འདའ་བ་ལ་གེགས་བྱེད་པའི་དབང་དུ་བྱས་ན་ལྷ་ཡི་བུ་ཡི་བདུད་གསུངས་པ་ནང་བཞིན་བྱས་ནས་དེ་ལ་ཡང་ག་རེ་ཟེར་དགོས་རེད། ཤེས་སྒྲིབ་ཀྱི་དབང་དུ་བྱས་ནས་དེ་བཞི་དང་། ད་ཉོན་སྒྲིབ་ཀྱི་དབང་དུ་བྱས་པ་ཟེར་ན་ཡང་མི་འདྲ། དེ་གི་འགྲོ་སྟངས་མི་འདྲ་གཉིས་འདྲ་ཅིག་ཡོང་གི་འདུག་བ། དེ་ལྟར་དེ་ཡིན་དུས་ད་ལྟ་ང་ཚོ་འདི་ནས་མར་ཀློག་ཡོང་དུས་འཆི་མེད་ཀྱི་གོ་འཕང་དེ་ལ་ཐེག་པ་ཐུན་མོང་བའི་དབང་དུ་བྱས་པའི་འཆི་མེད་ཀྱི་གོ་འཕང་གཅིག་དང་། ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་དབང་དུ་བྱས་པའི་འཆི་མེད་ཀྱི་གོ་འཕང་གཅིག་དང་གཉིས་ཡོད་པའི་ཕྱིར། དང་པོ་ལ་ཡང་བར་དུ་གཅོད་པའི་དབང་དུ་བྱས་ནས་ཞེ་ན། དང་པོ་དེ་ག་རེ་ཟེར་ན་འཆི་མེད་ཀྱི་གོ་འཕང་དེ་ལ་ཡང་ཐེག་པ་ཐུན་མོང་བའི་དབང་དུ་བྱས་པའི་འཆི་མེད་ཀྱི་གོ་འཕང་། འོ་དེ་ལྷག་མེད་མྱང་འདས་དེ་རེད་བ། དེ་ཡང་བར་དུ་གཅོད་པའི་དབང་དུ་བྱས་ན་བདུད་བཞི་གི་རགས་པའི་རྣམ་གཞག་དེ་གསུངས་པ་རེད། ཕྱི་མ་དེ་ལ་ཡང་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་འཆི་མེད་ཀྱི་གོ་འཕང་དེ་རྣམ་པ་ཐམས་ཅད་མཁྱེན་པའི་ས་དེ་ཆགས་ཀྱི་ཡོད་རེད་བ། རྣམ་མཁྱེན་རྒྱལ་བའི་གོ་འཕང་དེ་ཆགས་ཀྱི་ཡོད་རེད་བ། བྱས་ན་དེ་ཡི་གེ་ནི་བར་དུ་གཅོད་པའི་དབང་དུ་བྱས་པ་ཡིན་ན་བདུད་བཞི་ད་ བདུད་བཞི་ཕྲ་མེན་གྱི་རྣམ་གཞག་བཞག་དགོས་རེད། ང་འདྲ་འདུག་རྣམ་བཤད་དུ་ལྷ་ཡི་བུ་ཡི་བདུད་ལ་ཕྲ་རགས་གཉིས་སུ་མ་ཕྱེ་ན་ཡང་། བྱས་ཙང་གཞན་གསུམ་པོ་དེ་ལ་ཡང་འཆི་བདག་གི་བདུད་དང་ཨ་ནི་ཕུང་པོ་ཡི་བདུད་དང་། ཉོན་མོངས་པའི་བདུད་ཕྲ་རགས་གཉིས་གཉིས་ཕྱེ་ནས་གསུངས་པ་ཡིན་སོང་ཙང་དེ་གི་ཨ་ནི་ལྷ་ཡི་བུ་ཡི་བདུད་དེ་ལ་ཡང་ཕྲ་རགས་གཉིས་ཕྱེ་དགོས་པ་དེ་གྲུབ་ཡོང་གི་འདུག་བྱས་ཙང་དེ་ཡིན་སོང་བདུད་གཞན་གསུམ་ཕྲ་རགས་གཉིས་གཉིས་སུ་ཕྱེ་བའི་རྒྱུ་མཚན་བཀོད་ནས་ངེས་པར་འདོད་དགོས་སོ། ཞེས་ལྷ་ཡི་བུ་ཡི་བདུད་ལ་ཡང་ཕྲ་རགས་གཉིས་སུ་ཕྱེ་བ་ངེས་པར་འདོད་དགོས་རེད། དེ་གཅིག་དེ་ལྟར་ན་བདུད་བཞི་ཡི་ཕྲ་མོ་ཡི་ངོ་བོ་ཡོད་དེ། ད་ང་ཚོ་འདིར་བཤེས་སྤྲིང་གི་དབང་དུ་བྱས་ནས་ཁོ་འགྲོ་སྟངས་བཤད་ཡོད་དེ། མ་རིག་པ་ས་ཟག་པ་མེད་ལས་ལ་བརྟེན་ནས་བྱུང་བའི་ཡིད་ལུས་དེ་ཕུང་པོ་ཡི་བདུད་ཕྲ་མོར་བྱེད། དེ་གང་གིས་ཕྱེ་བའི་དབང་དུ་བྱས་ནས་ཉོན་མོངས་པའི་བདུད་སོང་བ་ན་ཅི། གང་གིས་ཕྱེ་བའི་དབང་དུ་བྱས་ནས་ཟེར་དུས། མ་རིག་པ་ས་ཟག་པ་མེད་པའི་ལས་དེ་ཉོན་མོངས་པའི་བདུད་ཕྲ་མོར་བྱེད། བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་རེད། ད་དེ་ནི་ལས་དང་ག་རེ་ཟེར་དགོས་རེད། བཤེས་སྤྲིང་གི་དབང་དུ་བྱས་ནས་ཟེར་ན་འདྲ། མ་རིག་པ་ས་ཟག་པ་མེད་པའི་ལས་ལ་བརྟེན་ནས་ཀྱི་ཨ་ནི་འཆི་འཕོ་བ་དེ་ཨ་ནི་ག་རེ་འཆི་བདག་གི་བདུད་ཕྲ་མོར་བྱེད། དེ་གསུམ་འདའ་བར་བྱེད་པ་ལ། ད་ང་ཚོ་ད་ལྟ་བདུད་བཞི་ཕྲ་མོ་གསུངས་ཏེ། ཕུང་པོ་གི་བདུད་ཕྲ་མོ། དེ་ག་ནང་བཞིན་ཉོན་མོངས་པའི་བདུད་ཕྲ་མོ། འཆི་བདག་གི་བདུད་ཕྲ་མོ་གསུམ་འདའ་བར་བྱེད་པ་ལ་བར་དུ་གཅོད་པར་བྱེད་པའི་ཆ་དེ་ལ་ཡང་ལྷ་ཡི་བུ་ཡི་བདུད་ཕྲ་མོ། འོ་དེ་བཞག་ཡིན་དགོས་འདུག་བདུད་བཞི་ཕྲ་མོ་བཅོམ་པ་དང་སངས་རྒྱས་པ་དོན་མཉམ་པ་ཡིན་ཏེ། བདུད་བཞི་ཕྲ་མོ་བཅོམ་པ་ཉིད་ཨ་ནི་ཆོས་སྐུ་ཡི་དོན་དུ་བཤད་པའི་ཕྱིར་རོ། རྒྱུད་བླ་མ་ལས། འཆི་མེད་ཞི་བའི་གནས་ཐོབ་ལ། ཨ་ནི་འཆི་དུས་འགྱུར་བ་མེད་པའི་ཕྱིར་ཞེས་གསུངས་པའི་ཕྱིར་རོ། ད་ཕལ་ཆེར་སྐབས་བཞི་པ་ཚར་འགྲོ་གི་འདུག་སྨྲས་པ། བརྒྱ་དང་དུས་སུ་རྣམ་པའི་རབ་དབྱེ་ཀུན། ཇི་བཞིན་ཉམས་སུ་ལེན་པའི་སྣང་གཟུགས་སྦྱོར། ཐར་པ་ཆ་མཐུན་ནས་བརྩམས་ས་བཅུ་ཡི་བར། དགོངས་ཚུལ་ལུང་དང་རིགས་པས་ལེགས་པར་བཤད། ཤེས་རབ་ཀྱི་ཕ་རོལ་ཕྱིན་མན་ངག་བསྟན་བཅོས་མངོན་པར་རྟོགས་པའི་རྒྱན་འགྲེལ་པ་དང་བཅས་པ་རྣམ་བཤད་སྙིང་པོ་ཅན་གྱི་དོན་ལེགས་པར་བཤད་པའི་ཡོངས་འདུའི་གསེར་གྱི་སྒྲོན་མེ་ཞེས་བྱ་བ་ལས་སྐབས་བཞི་པའི་རྣམ་པར་བཤད་པའོ། འོ་ད་ང་ཚོ་སྐབས་བཞི་པའི་ཆ་ཚང་འདྲ་ཅིག་ཀློག་ཚར་བའི་སྐད་ཆ་རེད། ད་དེ་འདྲ་ཡིན་སོང་ཙང་ད་དེ་འདྲའི་གི་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་ཐོག་ལ་བརྟེན་ནས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ལྷག་པར་དུ་འཕགས་པ་སྤྱན་རས་གཟིགས་དབུས་པའི་གི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་པ་རྣམས་ནི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་ཡ་དང་། ད་ལྷག་པར་དུ་དེར་ཁ་སང་ནད་ཡམས་དེ་གི་རྐྱེན་པས་ད་ནད་ཡམས་ཀོ་བིཌ་19་གསུང་གི་འདུག་དེ་འདྲའི་གི་ནད་ཡམས་དེ་གི་རྐྱེན་པས་གི་ད་ང་ཚོ་འཛམ་གླིང་ཡུལ་གྲུ་ཁག་ཚང་མ་ལ་ཡ་དེ་དཀའ་ངལ་ཞེ་པོ་ཅིག་འཕྲད་དང་འཕྲད་བཞིན་པ་ཡིན་སོང་ཙང་དེ་ཡིན་པ་ཡིན་དུས་ད་དེ་འདྲའི་ང་ཚོ་དགེ་བ་ཕྲན་བུ་ཞིག་བསགས་ཤིང་དེ་གི་དགེ་བའི་རྩ་བ་ཐོག་ལ་བརྟེན་ནས་ནད་ཡམས་དེ་ཚོ་མྱུར་དུ་ཞི་ཐུབ་ཡ་གི་ད་ཐུགས་སྨོན་བཟང་སྤྱོད་ཀྱི་རིམ་པ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན།